ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། འདས་པའི་གི་ད་དུས་ཚོད་ཅིག་ནང་ལ་ཡ་ཕྱི་ལོགས་རྒྱ་ནས་ང་ཚོ་སྐད་ཆ་ཅིག་བཤད་ཡ་རེད་འདུག་ད་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེ་སྔོན་ཨི་ཟི་རལ་དང་ཨི་རན་གཉིས་བར་ལ་དམག་འཁྲུག་བྱུང་ནས་ཉི་མ་12་ཙམ་དམག་འཁྲུག་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ད་ལོ་2025་ཕྱི་ཟླ་6་པ་གི་ཚེས་པ་13་ནས་འགོ་བཙུགས་ནས་25་ཚེས་བར་དུ་བརྒྱབ་པ་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་སྐབས་དེ་དུས་ཁོ་གཉིས་དམག་འཁྲུག་བརྒྱབ་པའི་སྐབས་སུ་ལ་ཨ་ནི་ཅིག་གནས་ཚུལ་ད་གསང་བ་བཤད་བསྡད་པ་དེ་འདྲ་ཅིག་གསང་བ་ཕྱི་ལ་གྱར་ཡོད་པའི་གི་གནས་ཚུལ་རེད། དེ་ཅི་རེད་ཟེར་དུས་ཙམ་པ་ད་ཨི་རན་གྱིས་ཨི་ཟི་རལ་ལ་དྲག་རྒོལ་བྱེད་དུས་ཨི་ཟི་རལ་གྱིས་ད་གསང་བ་མང་པོ་བྱས་ནས་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ཡིན་ན་ཀྱང་དེ་ཚོ་གསང་བ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་གཏོར་རྒོལ་གཏོང་བའི་གི་གསང་བ་བྱས་པའི་གི་གསང་བ་ཆེན་པོ་ཅིག་ད་རེས་ཨ་ནི་ཅིག་དངོས་སུ་ཅི་ཟེར་དགོས་ཀྱི་ད་གསང་བ་ཕྱིར་གྱར་ཟེར་ན་མི་འདུག་ཡང་ན་གསང་བ་གཏོར་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཤ་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་འཛམ་གླིང་གི་གསར་འགྱུར་མང་པོ་ནང་ལ་གནས་ཚུལ་ཐོན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ་ད་ཅིག་ཕྱི་ཟླ་10་པའི་གི་ཚེས་པ་15་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད་དེ་སྔོན་ཨི་རན་དང་ཨི་ཟི་རལ་གཉིས་དམག་འཁྲུག་ཁྲོད་ནས་ཉི་མ་12་ཙམ་འདི་གི་ཁྲོད་ནས་ད་མང་པོ་ཅིག་བཤད་རྒྱུ་དེ་ཅི་རེད་ཟེར་ན་ཨི་ཟི་རལ་གྱིས་ཕར་དྲག་རྒོལ་བྱས་ནས་ད་དམག་དཔོན་མང་པོ་བསད་རྒྱུ་དངོས་གནས་བསད་ཡོད་རེད། ད་གཏོར་རྒོལ་མང་པོ་གཏོང་རྒྱུ་དེ་གཏོང་ཡོད་རེད། ཡིན་པ་ཡིན་ནའི་ཚུར་ཨི་རན་གྱིས་དྲག་རྒོལ་བྱེད་པའི་སྐབས་སུ་ལ་གཏོར་རྒོལ་དེ་ཙམ་མི་གཏོང་ཡག་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་དོན་དངོས་ཀྱི་ཐོག་ནས་ལྟ་འོང་དུས་ཙམ་པ་གསང་བ་ཅིག་དེ་རིང་ཟེར་ན་ཁ་རྩང་ཕྱི་ལ་གྱར་ཡོད་པའི་གི་ག་རེ་རེད་ཟེར་དུས་ཙམ་པ་ད་ཨི་རན་གྱིས་དེ་དུས་ཨི་ཟི་རལ་ལ་དྲག་རྒོལ་བྱེད་པའི་སྐབས་སུ་ལ་ཨ་ནི་ཅིག་ཧ་ལས་པ་གི་གནད་འགག་ཆེ་སའི་གི་དེ་འདྲ་གི་ཅིག་ལ་དྲག་རྒོལ་ཆེན་པོ་ཕོག་ཡོད་པའི་གི་གནས་ཚུལ་ཅིག་གསང་བ་ཕྱིར་གྱར་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་གསང་བ་ཕྱིར་གྱར་མཁན་ཕྱིར་གྱར་ཟེར་ན་གསང་བ་ཕྱི་ལ་གཏོང་མཁན་ཟེར་གི་རེད་བ། ད་དེ་སུ་རེད་འདི་ཟེར་དུས་ཙམ་པ་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གི་གསང་བ་ཁུངས་དེ་ཡིན་པའི་གི་དེ་ལ་ཡོངས་གྲགས་ཐོག་མིང་འདྲ་ཡིན་ན་Gray Zone་ལབ་ཡ་ཅིག་གསར་ཁང་ཅིག་འདུག་ད་དེའི་གི་ཨ་ནི་ད་རེས་ཀྱི་གསང་བ་དེ་ཕྱིར་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་གསང་བ་དེ་ག་རེ་རེད་ཟེར་ཙམ་པ་ད་སྐབས་དེ་དུས་ཁོ་གཉིས་བར་དུ་དྲག་རྒོལ་བྱེད་རེས་བྱེད་པའི་སྐབས་སུ་ལྷག་པར་དུ་ཨི་རན་གྱིས་ཨི་ཟི་རལ་ལ་ཚུར་དྲག་རྒོལ་བྱེད་པའི་སྐབས་སུ་ལ་ཨ་ནི་ཅིག་ད་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་གཙོ་བོ་དེ་ཨི་ཟི་རལ་གྱི་གྲོང་ཁྱེར་ཐེལ་ཨ་བིབ་ལབ་ཡ་འདིའི་ནང་ལོགས་བརྒྱབ་ནས་ད་འདིའི་ནང་ལོགས་ལ་ཡོད་པའི་གི་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་གསང་གི་ལས་ཀ་ལས་ས་ཧ་ལས་པ་གི་གནད་འགག་ཆེན་པོ་ད་ཁང་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་ད་རེས་ཀྱི་གསང་བ་ཕྱིར་གྱར་རྒྱུ་དེ་འདྲ་ཡིན་ན་ང་ཚོ་རླུང་འཕྲིན་ཁ་བྱང་ཨི་མེལ་ལབ་ཡ་དེ་དང་དེ་བཞིན་གྱི་ཨ་ནི་ཁོང་ཚོ་གི་སྐབས་དེ་དུས་ཀྱི་བརྙན་དང་དེ་འདྲ་ཕབ་ལེན་བྱས་བཞག་པའི་གི་ད་དེ་འདྲ་གི་ཡིག་ཆ་མང་པོ་ཅིག་ཡོད་ས། Record Document ལབ་ཡ་ད་དེ་འདྲ་གི་ཨ་ནི་ཅིག་གསང་བ་ཕྱིར་གྱར་ནས་ད་རེས་ཀྱི་གནས་ཚུལ་དེ་ལག་སོན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་གསང་བའི་ལས་ཀ་ལས་བསྡད་ས་གི་དེ་འདྲ་གི་ས་ཆ་ཅིག་འདུག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ག་རེ་ལབ་འདུག་ཟེར་དུས་ཙམ་པ་Site-81ལབ་ཡ་གི་ད་དེ་འདྲ་གི་མིང་བཏགས་ཡོད་པ་ཆགས་བསྡད་ཤག་ས་ཚིགས་81ཟེར་ན་ད་དེ་འདྲ་འགྲིག་གི་མི་འདུག་དེ་འདྲ་ཅིག་ཡིན་པ་ཤེས་འདུག་ད་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ། སྐབས་དེ་དུས་དེ་ནང་དྲག་རྒོལ་བྱས་ནས་ད་གཏོར་རྒོལ་གང་ལ་བཏང་ཡོད་པ་དང་ཨ་ནི་ཅིག་ཨི་ཟི་རལ་དང་ཨ་མི་རི་ཀ་གི་མི་དེ་ཚོ་ཡིན་ན་ཧ་ལས་པ་གི་དངངས་འཚབ་ཆེན་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ཅི་ཟེར་གི་རེད། དེ་ག་རེ་རེད་ཟེར་རྒྱུ་ཡོད་རེད་བ། དེའི་ས་ཆ་དེ་གནད་འགག་ཆེན་པོ་ག་འདྲ་ཅན་ཆགས་ཡོད་རེད་ཟེར་ཙམ་པ་2013ལོ་ནས་བཟུང་ཨ་ནི་ས་ཆ་དེ་བཟོ་སྐྲུན་བྱེད་ཡག་གི་འགོ་བཙུགས་པ་དང་དེ་འདྲ་ཡིན་ན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཧ་ཅང་གི་ཚད་མཐོ་བའི་གི་གསང་གི་ལས་ཀ་ལས་ས་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་འདུག་དེ་ཡིན་ཙམ་པ་ད་དེ་གི་རྒྱ་ཆེ་ཆུང་གི་ཐོག་ནས་བཤད་པ་ཡིན་ན་ང་ཚོ་སྤྱི་ལེ་གྲུ་བཞི་མ་ཟེར་ཡོད་ཀྱི་རེད་བ། Square Meter ལབ་ཡག་གི་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཙམ་པ། 6000ལྷག་ཙམ་གྱི་ས་ཆ་ཆེ་ཆུང་ཟེར་གི་རེད་བ། དེ་འདྲ་ཡོད་པ་ཅིག་བཤད་བསྡད་ཡོང་འདུག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ང་ཚོ་རྒྱུན་ལྡན་གྱི་ཁང་པ་ཆེན་པོ་ཕྱི་ལ་མངོན་བསྡད་རྒྱུ་དེ་འདྲ་མ་ཡིན་པ་ཕར་ས་འོག་ལ་ཡོད་པ་དེ་ཡང་ཨ་ནི་ཅིག་ས་འོག་གི་དེའི་སྒང་ལ་ཁང་པ་ཆེན་པོ་ཅིག་བརྒྱབ་ནས་དེ་ལ་ཁང་པ་དེ་གི་མིང་ལ་Da Vinci Tower ལབ་ནས་དེ་འདྲ་ཅིག་བརྒྱབ་ཡོད་པའི་གི་གནས་ཚུལ་འདུག་ད་དེའི་གི་ཁང་པ་དེ་གི་འོག་ལ་ཨ་ནི་ཅིག་ underground ལབ་ར་དེའི་གི་འོག་ལ་ཨ་ནི་གསང་བ་ཁོ་རང་ཚོ་གི་ལས་ཀ་ལས་ས་དེ་འཛུགས་སྐྲུན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཡིན་ཙང་མ་མང་པོ་ཅིག་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ས་འོག་ལ་ཡོད་པའི་གི་གསང་བའི་གི་ལས་ཀ་ལས་ས་དེ་འདྲ་ཡིན་ན་སྔོན་མ་ཨི་ཟི་རལ་གི་ཁོ་རང་ཚོ་གི་དམིགས་བསལ་གི་བློན་ཆེན་དང་དེ་ཚོ་གི་ལས་ཀ་ལས་ས་གི་གནད་འགག་ཧ་ཅང་ཆེ་བ་གི་ཡིན་པ་མ་ཟད་པའི་ IDF ལབ་ཡ་ཅིག་ཡོད་རེད་བ། Israeli Defense Force ལབ་ཡ་ད་ལྟ་གྷ་ཛ་ནང་ལོགས་དམག་འཁྲུག་གཙོ་བོ་བརྒྱབ་བསྡད་མཁན་གྱི་ཨི་ཟི་རལ་གི་དམག་དཔུང་དེ་རེད། དེ་ཚོ་གི་ཨ་ནི་ཅིག་སྟངས་འཛིན་དང་དེ་ཚོ་ལ་ལྟ་སྲུང་བྱེད་ས་གི་བཀའ་གཏོང་ས་གི་ད་ཡོད་ན་མེད་ན་གི་གསང་བའི་ལས་ཁུངས་ཅིག་ཡིན་པ་དེ་འདྲ་བཤད་ཡོང་དུས། དེ་ཡིན་དུས་ཙམ་པ་དེ་རྗེས་སུ་ཨ་ནི་ཨ་མི་རི་ཀ་དང་ཅི་ཟེར་གི་རེད་གོ་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་དེ་ད་ ད་ཧ་ལས་པ་གི་ཚད་མཐོ་བའི་གསང་བའི་གི་ལས་ཀ་ལས་ས་མི་གསང་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་དེ་ལ་གཏོར་རྒོལ་ཕོག་ཡོད་པའི་ཟེར་གི་རེད་བ། དེ་འདྲ་ཡིན་ན་ད་སྔོན་མ་ནས་ཨི་ཟི་རལ་བ་གི་རྒྱལ་སྤྱི་གི་ཆི་ཟེར་གི་རེད་བ། གསར་འགོད་པ་མང་པོ་བཀག་སྡོམ་བྱས་ནས་དེ་འདྲ་དེ་གི་ཉེན་ཁ་དང་དེ་ཚོ་ལ་གསར་འགྱུར་ཆི་ཟེར་གི་རེད་བ། གསར་འགྱུར་བཀོད་རྒྱུ་དང་བརྙན་ཕབ་རྒྱུ་ད་དེ་འདྲ་རྩ་བ་ཉིད་ནས་བྱེད་མི་བཅུག་པ་གི་བཀག་སྡོམ་ཆེན་པོ་ཅིག་ཡིན་པ་དེ་འདྲ་བཤད་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་རྒྱུ་མཚན་དེ་གཅིག་ནས་ཨ་ནི་ས་ཆ་དེ་དེ་འདྲ་གི་གནད་འགག་ཆེན་པོ་གསང་བའི་གི་ཚད་མཐོན་པོ་ལས་ས་གི་ས་ཆ་ཅིག་གཉིས་ནས་སྐབས་དེ་དུས་དྲག་རྒོལ་བྱས་ཏེ་གཏོར་རྒོལ་གཏོང་ཡོང་དུས་ད་དེ་གཏོར་རྒོལ་དེ་འདྲ་གཏོང་གི་ཟེར་ནས་ཕྱིར་ཅིག་བཅར་སོང་བ་ཡིན་ན་ཁོ་རང་ཚོ་གི་ངོ་ཚ་འདྲ་ཅིག་རང་བཞིན་གྱི་ཆགས་འགྲོ་གི་རེད་བ། ད་དེ་འདྲ་གི་གསང་བ་བཤད་བསྡད་པའི་གི་གནས་ཚུལ་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་པ་ཆགས་འདུག་དེ་ཡིན་ཙང་པ་ད་དེའི་གཙོ་བོ་ག་རེ་ཟེར་ཙང་པ་ད་གཙོ་བོ་དེ་འདྲ་ཡིན་ན་ཨི་རན་གི་ད་ཨི་ཟི་རལ་ལ་དགྲ་ཤ་ལེན་ནས་དེ་རྒྱབ་རྒྱབ་པ་དེ་འདྲ་ཅིག་ཆགས་ནི་ལས་མི་རེད། དེ་ཡིན་ཙང་པ་ད་དེའི་འདྲ་ཡིན་ན་ཨ་ནི་ཅིག་ཆི་ཟེར་དགོས་གོ་ཅིག་གཙོ་བོ་དེ་འདྲ་ཡིན་ན་ཅིག་ད་རེས་ཨི་རན་གི་ཨི་ཟི་རལ་ལ་དྲག་རྒོལ་བྱས་ནས་དེ་འདྲ་གི་ས་ཆ་གནད་འགག་ཆེན་པོ་ཅིག་ལ་རྒྱབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཁོ་རང་ཚོར་ཆ་མཚོན་པ་ཡིན་ན་ཅིག་རྒྱལ་ཁ་འདྲ་ཧ་ལས་པ་གི་ཆེན་པོ་ཅིག་རྒྱུ་མཚན་ཅི་ཟེར་དུས་ས་ཆ་དེ་འདྲ་ཡིན་ན་ད་ཧ་ལས་པ་གི་བཙན་པོ་ཅིག་ཡིན་དུས་ཨ་ནི་ཅིག་རྒྱལ་ཁབ་གཞན་པ་གི་གསང་བའི་དང་དེ་འདྲ་གི་ཅིག་ལས་ཀ་གི་ཐོག་ནས་ཁྱོན་ནས་མངོན་འགྱུར་མི་ཐུབ་ཡག་གི་དེ་འདྲ་གི་ས་ཆ་གསང་བ་ཆེན་པོ་ཅིག་ཟེར་དགོས་པ་ཡིན་པ་གི་དེ་འདྲ་གི་གནས་ཚུལ་འདུག་དམ་དྲག་ཆེན་པོ་ཅིག་ཡིན་པ་ཡིན་ན་ད་ད་རེས་ཨི་རན་གི་དེ་འདྲ་གི་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་ཨི་རན་གི་གསང་བའི་ལས་ཁུངས་དེ་ཚོ་ཧ་ལས་པ་གི་ཚད་མཐོན་པོ་ཡོད་ཚུལ་གི་ད་གང་ལྟར་དེ་འདྲ་གི་ཡང་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་དང་འབྲེལ་བའི་གི་ཨ་ནི་གཞན་པ་གཅིག་འདྲ་ཡིན་ན་ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་བའི་ཅིག་མེ་འཕེན་མཚམས་འཇོག་ཟེར་ན་དམག་འཁྲུག་ཞི་འགྲིག་འོང་རྒྱུ་དེ་དངོས་སུ་ཌོ་ནལ་ཊམ་ཕ་དང་ད་རྒྱལ་ཁབ་བཞི་ཙམ་གི་ཨི་ཇིབ་ཏི་ནང་ལོགས་ལ་མཚན་རྟགས་བརྒྱབ་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་མ་ད་དེ་ལ་ཅིག་ད་ལྟ་ཨི་རན་གི་དཔལ་དུ་སྐྱོན་བརྗོད་ཆེན་པོ་ཅིག་བྱས་ནས་རྒྱུ་མཚན་གཙོ་བོ་དེ་ཅི་ཟེར་དུས་ཙམ་པ་ད་ཊམ་ཕ་དེ་ཨི་ཟི་རལ་སླེབས་འོང་དུས་ཙམ་པ་ཁོ་རང་ལ་དམིགས་བསལ་གྱི་ཆེ་མཐོང་གི་མིང་ཅིག་བཏགས་ཡོད་པའི་གི་དེ་འདྲ་མི་འདུག་མིང་འདྲ་དེ་འདྲ་ཡིན་ན་གཙོ་བོ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་འདི་ལབ་འདུག་བ། སའི་རས་ལབ་ཡ་ཅིག་སའི་རས་ལབ་ཡ་དེ་འདྲ་ཡིན་ན་ད་དུས་རབས་ཕྱི་ལོ་མ་བྱུང་སྔོན་གྱི་དུས་རབས་ད་དྲུག་པ་བདུན་པ་དེ་འདྲའི་ནང་ལོགས་བྱུང་བའི་གི་ད་ལྟ་གི་ཨི་རན་ད་གནའ་སྔ་མོ་ཡིན་ན་ཕར་ཤི་ཡ་ལབ་ཡ་ཅིག་རེད་བ། ཕར་ཤི་ཡ་དེའི་ད་ལྟ་ཡིན་ན་ད་ཨི་རན་ཆགས་ནི་ལ་མི་རེད། དེའི་གི་ཨ་ནི་ཅིག་རྒྱལ་པོ་ཁོ་གཙོ་བོ་འདྲ་དེ་ན་ཨ་ཁེ་མེ་ནིད་ཨེམ་པ་ཡར་ལབ་ཡ་ད་དེ་འདྲ་གི་རྒྱལ་ཁམས་དབུ་བརྙེས་མཁན་གི་ད་འགོ་གཙོ་ཅིག་ཡིན་པ་བཤད་གི་མི་འདུག་དེ་དང་ཕར་མཚུངས་བསྡུར་བྱས་ནས་ཌོ་ནལ་ཊམ་ཕ་དེ་དེ་ནི་ད་ལྟ་ཡིན་ན་དུས་རབས་འདི་ནང་ལོགས་ལ་ཨ་ནི་ཁོ་གསོན་པོ་གནས་བསྡད་པ་དེ་འདྲ་ཅིག་རེད། ད་ཁོ་ཡིན་ན་དེ་གི་སྤྲུལ་པ་ལྟ་བུ་ཅིག་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཕལ་སུ་སོབ་ཅིག་དྲང་མོ་བཤད་ཡོད་པའི་གི་དེ་འདྲའི་གནས་ཚུལ་འདུག་དེ་ཡིན་ཙང་པ་ད་ཨི་རན་གི་ཁོ་བསྡུར་ཡ་དེ་དང་བསྡུར་ཡ་རྩ་བ་ཉིད་ནས་མེད་པ་མ་ཟད་པའི་གི་ཁོ་འདྲ་ཡིན་ན་འགྲོ་བ་མི་གི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གི་མི་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་ཙང་པ་ད་རེས་ཁོང་གི་ཧ་མ་སི་དང་ཨི་ཟི་རལ་གཉིས་བར་རོལ་གྱི་བར་འདུམ་བྱེད་རྒྱུ་དེ་འདྲ་ཡིན་ན་རྩ་བ་ཉིད་ནས་མི་མཐུན་པ་དང་མི་འོས་པའི་གི་གནད་དོན་ཅིག་རེད་ཟེར་དགག་པ་ཤུགས་ཆེན་པོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཁྲོད་ནས་ད་ལྟ་ཨ་ནི་ཅིག་གསང་བའི་ཕྱི་ལ་དོར་རྒྱུ་དེ་གཅིག་གཉིས་པ་དེ་ཨི་རན་དགག་པ་ཤུགས་ཆེན་པོ་རྒྱག་ཡོད་དེ་འདྲ་གི་ཐོག་ནས་ད་ཡང་ཆི་ཟེར་གི་རོ་ཨི་ཟི་རལ་དང་ཨ་མི་རི་ཀ་དང་དེ་ནས་ཨི་རན་དེ་ཚོ་གི་ད་ཆི་ཟེར་གི་རྙོག་དྲ་ཟེར་ན་རེད། ཡང་ན་གནས་སྟངས་ཟེར་ན་རེད། དེ་ཛ་དྲག་ཇེ་ཆེར་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཙམ་པ་ནས་རེ་རེ་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་གཏོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།